ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོའི་གི་ད་སྐུ་མདུན་ལ་ཨ་ནི་མོ་རང་དུ་སྐད་བཏང་བཞག་ཡོད། ད་མོ་རང་ད་ཕལ་ཆེར་ངོ་མ་ཤེས་མཁན་ད་ལྟ་ངོ་དེབ་བརྒྱུད་ནས་རོ། ངོ་དེབ་བརྒྱུད་ནས་མོ་རང་གི་ད་གོམ་པ་དང་པོ་དེ་ད་ལྟ་སྤྱི་བཏང་ནས་ད་ལྟ་ལོག་ཌའུན་ལོག་ར་ན་ཚ་འདིའི་རྐྱེན་པས་ད་མི་ཚང་མ་ནང་བསྡད་དུས་ཡང་བོད་པའི་གི་ཅིག་གི་རིག་གཞུང་དང་ཨ་ནི་བོད་གཞས་དང་བོད་པའི་གི་རོལ་ཆ་དང་འདི་ཚོ་ད་ཚང་མས་ཀྱི་མགོ་ཚོས་དུས་བར་འདི་ཚོ་ད་དྲ་འབྲེལ་ནང་ནས་མི་འདྲ་བ་ཡིན་དུས་སྐབས་སུ་མོ་རང་གིས་ད་འདིའི་སྒང་ལ་ཅིག་གི་སྟོན་དུས་སྐབས་སུ་མང་ཆེ་བ་ཅིག་དགའ་བོ་ཞེ་པོ་བྱེད་འདུག་ཨ་ནི་ང་རང་ཡིན་ནའི་མོ་རང་གི་ནམ་རྒྱུན་ཅིག་གི་གཞས་བཏང་ཡ་གཅིག་པོ་མ་རེད། ནམ་རྒྱུན་བློག་དེ་ཚོའི་མོ་རང་གི་ངས་ལྟ་བསྡད་ཀྱི་ཡོད་རོ། ཨ་ནི་དང་པོ་དེ་ལ་ངེད་ཀྱི་བདེ་རབ་ལ་ཐུགས་རྗེ་ཆེ་ལབ་ཡ་འདུག་ངེད་ཀྱི་སྐད་བཏང་བ་དང་ལམ་སང་སླེབས་དེ་རོ། ལགས་སོ། ད་ངེད་ཀྱི་འདི་ལབ་པ་སོང་སྤྱི་བཏང་ད་ཁྱོད་རང་གི་ད་ངོ་དེབ་བརྒྱུད་ནས་མང་པོ་ཅིག་ད་འགྲེལ་བཤད་རྒྱག་ས་རེད་རོ། ཡིན་ནའི་ད་ང་ཁྱོད་རང་གི་ད་ལྟ་ལྟད་མོ་ལྟ་མཁན་དང་ངེད་ཀྱི་ལྟད་མོ་ལྟ་མཁན་ལོགས་ཀ་ཡིན་དུས་སྐབས་སུ་ལ་ངེད་ཀྱི་ལྟད་མོ་ལྟ་མཁན་ནང་ལོགས་ལ་ཡང་ཁྱོད་རང་དུས་ངོ་ཤེས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ར། སོང་ཙང་དང་པོ་དེ་ལ་བདེ་རབ་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་ཅིག་བྱེད་དང་། ད་ཁྱོད་རང་ཅིག་ངོ་སྤྲོད་མིང་ད་བདེ་རབ་རང་རེད། ག་འདྲས་ག་འདྲས་རེད་ཅིག་ངོ་སྤྲོད་མདོར་བསྡུས་ཅིག་བྱེད་གི། ལགས་སོ། སྐུ་ཁམས་བཟང་། ཨ་ནི་ངེད་ཀྱི་མིང་ལ་བསྟན་འཛིན་འོད་ཟེར་ཡིན། ཨ་ནི་སྤྱི་བཏང་ད་ཡུ་ཊུབ་ཡིན་པ་ན་རེད། ངོ་དེབ་རེད། ཨིན་སི་ཊ་གྷ་རམ་ཚང་མ་ལ་བདེ་རབ་འོད་ཟེར་ལབ་བྲིས་བཞག་ཡོད་རེད། ཨ་ནི་བདེ་རབ་དེ་ཡང་བྲིས་དགོས་རྒྱུ་མཚན་དེ་ཡང་གཅིག་ཡོད་རེད། བདེ་རབ་དེ་ད་ངེད་ཀྱི་གྲོང་མིང་འདྲ་བོ་ཞིག་རེད། བདེ་རབ་སྤྱི་བཏང་མིང་བསྟན་འཛིན་འོད་ཟེར་ར། དེ་ག་ཨ་ནི་བདེ་རབ་འོད་ཟེར་ལ་ནི་ཡང་ང་ཚོ་གི་ད་དེང་སང་ངོ་དེབ་དང་ག་བ་ཡིན་པ་ཡིན་ན་བསྟན་འཛིན་འོད་ཟེར་ད་མིང་འདྲ་བོ་འདྲ་བོ་དཔེ་མང་པོ་འདུག་བུ་ཡོད་རེད། བུ་མོ་ཡོད་རེད། མང་པོ་འདུག་འདི་གི་ཡང་བདེ་རབ་འོད་ཟེར་ལ་དེ་ཡང་ད་ང་གཅིག་པུ་ཞིག་ལ་ད་ཁུལ་གི་ཡོད་རོ་ཇི་ཡ། འདི་གི་ངེད་ཀྱི་ད་ལོགས་སུ་རོ་ཇི་ད་བདེ་རབ་འོད་ཟེར་ལ་ནི་མོ་རེད་ལ་རོ་ཇི་ར། འོ་འདི་གི་ཡང་ནི་བདེ་རབ་འོད་ཟེར་ལ་ནི་ངེད་ཀྱི་གྲོང་མིང་འདི་འདུག་སེ་ད་བཤད་ར། འདི་བྱས་ང་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ཨ་ནི་འཛིན་གྲྭ་10་པ་བར་དུ་ཀོ་ལི་གྷལ་ལ་བྱས། ཨ་ནི་11་12་མོན་གྷོ་ལ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལ་ཤེས་རིག་གི་འོག་ལ་ཨ་ནི་ཟློས་དགེ་འོས་སྦྱོང་ལོ་གཅིག་གི་རིང་ལ་བྱས་རེད། ཨ་ནི་འདིའི་རྗེས་ལ་2011་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་སམ་བྷོ་ཊ་ཁྱབ་ཁོངས་འོག་ལ་ཨ་ནི་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་ལ་གངས་སྐྱིད་དཔེ་སྟོན་སློབ་གྲྭ་ལ་ཨ་ནི་ཟློས་གར་དགེ་རྒན་བྱེད་བཞིན་པ་ཡིན། ལགས་སོ། ད་རྣམ་པ་ཚོ་གིས་ཡག་པོ་མགོ་ཚོས་ཡོད་རེད་བསམ་གྱི་འདུག་ཨ་ནི་བདེ་རབ་ལབ་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་གྲོང་མིང་འདྲ་བོ་ཅིག་ཆགས་ཀྱི་འདུག་ངེད་ཀྱི་བདེ་རབ་བདེ་རབ་ལ་ནམ་རྒྱུན་ང་རང་ནོར་ཤག་ལབ་ཡ་ཅོ། མིང་དངོས་གནས་འོད་ཟེར་རེད་དོ། ལགས་སོ། ཨ་ནི་འདི་གི་རྗེས་ཀྱི་དྲི་བ་འདི་ངས་དེ་འདྲ་ཡིན། ད་སྤྱིར་བཏང་ང་རང་ཚོ་གི་བོད་པའི་གི་རོལ་ཆ་ཡིན་ནའི་རེད། བོད་གཞས་འདི་ད་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་རེད་བ། འདི་ད་ཁྱོད་རང་གི་ད་ལྟའི་གི་དུས་ཚོད་འདི་ལ་ཁྱོད་རང་གི་ང་ཚོའི་གི་བོད་པའི་གི་གཞས་དང་རོལ་ཆ་དང་འདི་དང་ཨ་ནི་ཅིག་གི་ཕྱི་རྒྱལ་གི་ཡང་ཅིག་ཡོད་རེད་བ། རོལ་ཆ་ཡང་ཁོ་རང་ཚོ་འགྲོ་སྟངས་འགྲོ་ལུགས་ལོགས་ཀ་ཡོད་རེད་བ། ཁྱད་པར་འདྲ་བོ་ག་འདྲས་འདྲ་བོ་ཞིག་མཐོང་གི་འདུག་ཁྱད་པར་ལ་ཞུ་བ་ཡིན་ན་རོ། ད་སྤྱིར་བཏང་ད་ང་ཚོ་བོད་པ་རོ། ད་བོད་པ་ལབ་དུས་ཡང་ང་ཚོ་ད་རོལ་ཆ་ག་རེ་ད་ཕྱི་རྒྱལ་གྱི་རོལ་ཆ་ཡིན་པ་ཡིན་ན་རེད། ང་ཚོ་བོད་ཀྱི་རོལ་ཆ་ཡིན་པ་རེད། ད་བོད་ཀྱི་ང་རོ་ཅིག་ན་ད་ང་ཚོ་སྒྲ་སྙན་དང་པི་ཝང་འདི་རེ་བཏང་བ་ཡིན་ན་རོ། གདེང་ཚོད་འདྲ་བོ་ཞིག་ད་ཡ་སོ་སོ་གིས་ཤེས་ཀྱི་ཡོད་ན་ནོར་ན་གི་གདེང་ཚོད་ཡོད་པའི་ཐོག་ནས་ནོར་རེ་བྱས་ད་གོ། འོ་འདུག་བྱས་ཨ་ནི་བཏང་དུས་སྐབས་སུ་ལ་ད་དཔེ་བདེ་བོ་བྱས་ནས་ང་ཚོ་གཅིག་ཡོད་ར། ཀམ་ཕོར་ཊེ་བལ་ལབ་ཀྱི་ར། ཨིན་ཇི་སྐད་ཐོག་ནས་ཞུ་བ་ན་རང་བཞིན་གྱི་ཡོད། འདི་ད་ང་ཚོ་གི་རེད་ལབ་ཡ་བརྗོད་ར། འདི་རུ་ཆགས་ཀྱི་འདུག་ར། ཨ་ནི་ད་ང་ཚོ་ཝེསི་ཊརན་ཨིན་སི་ཊུ་མེན་ཊི་ལབ་ཀྱི་ར། ཨ་ནི་ཕྱི་རྒྱལ་ཁབ་ཀྱི་ད་ང་ཚོ་རོལ་ཆ་ཁག་ཆ་བཞག་པ་ན་གི་ཊར་འདྲ་བོ་ཡིན་པ་ཡིན་ན། ཨ་ནི་པི་ཡ་ནོ་ཡོད་རེད། འདི་འདྲ་མི་འདྲ་ཡོད་ར། ཡིན་ནའི་ད་ཁོང་ཚོ་ལ་ད་ལུང་པ་འདི་གི་འདི་རེད་ལབ་ནས་དངོས་སུ་སྟོན་ཡས་མེད་རྒྱུ་བྱས། ད་འདི་གི་ཊར་ད་ཚང་མ་གི་བཏང་གི་ཡོད་རེད། ང་ཚོ་ར་ལུང་པ་ཚང་མ་གི་ཤེས་བསྡད་ཀྱི་རོ་ཞིག་རེད་དོ་ཡ། ཨ་ནི་འདི་ང་ཚོ་ད་བོད་ཀྱི་སྒྲ་སྙན་ལབ་དུས་ཙམ་པ་ལ་ད་ཁོང་ཚོ་གི་མ་འདྲ་ཞིག་མཐོང་ཡ་བྱས། པི་ཝང་ལབ་དུས་མ་འདྲ། བོད་པའི་རང་གི་བཏང་རྒྱུ་གཟི་བརྗིད་མ་འདྲ་ཞིག་མཐོང་ཡ་རོ་བྱས། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་རང་ཡང་ད་འདི་སྦྱང་མྱོང་ཡོད། གི་ཊར་སྦྱང་མྱོང་ཡོད། ད་ཁ་སང་རང་གི་ཊར་ནི་འདི་སྔའི་ལོ་དེ་ལ་ང་གི་ཊར་ཞིག་ཉོས་ཡིན་པ། འདི་སྔོན་ལ་ང་ཝེསི་ཊརན་གྱི་ཨིན་སི་ཊུ་མེན་ཊི་ཤེས་ཀྱི་མེད། ཨ་ནི་གི་ཊར་དེ་སྦྱངས་ཡིན། ཨ་ནི་འདི་གཉིས་བར་ལ་ད་ཁྱད་པར་ག་རེ་འདུག་ཞུ་བ་ན་ར། གི་ཊར་འདི་ལ་ད་ཀོཌ་མང་པོ་ཞེ་པོ་ཞིག་འདུག་ང་ཚོ་བོད་པ་ཡིན་པ་ཡིན་ན་ལ་རེ་སོ་ལ་གི་གུ་གསུམ་མ་གཏོགས་ཡོད་མ་རེད་བ། གི་གུ་གསུམ་ནང་ལ་ཨ་ནི་ང་ཚོ་དོ་རེ་མི་ཕ་བདུན། གཞས་ཆ་ཚང་འཁྲུག་གཞས་བཏང་དགོས་ན་རེད། ཚང་མ་ཅིག་ཡོད་ར། ད་ཁོ་ལ་འདི་ནང་ལ་ཚུད་ཀྱི་རེད་ད། དཔེ་བྱས་ནས་ཡ་ད་ཕྱི་རྒྱལ་ཁབ་མི་ལྟ་བ་ན་ད་ཧང་སང་རོ་ཆགས་ཀྱི་འདུག་གི་གུ་གསུམ་ལ་ཨེ་འདྲ་བཏང་གི་འདུག་ད་དཔེ་གི་ཊར་ད་ངེད་ཀྱིས་སྦྱངས་པ་ར། གི་ཊར་སྦྱང་དུས་སྐབས་སུ་ཁོ་ཀོཌ་མང་པོ་ཞེ་པོ་ཞིག་འདུག་ར། གཞས་དང་ཀོཌ་མང་པོ་ཞིག་ཨ་ནི་གཞས་ཀྱི་གདངས་ལ་འདི་འགྲོ་ཞེས་དམིགས་བསལ་གྱི་ར། གཞས་ཀྱི་གདངས་བྱས་ཌང་ཛང་ཛང་ལ་འགྲོ་འགྲོ་ཞེས། ད་ང་ཚོ་གི་སྒྲ་སྙན་རོ་ཆ་བཞག་ན་ཁོ་ཡང་ཕུ་ཚི་ནེམ་དགོས་འདུག་ག་ག་ས་མཛུབ་གུ་འདི་བདེ་བོ་དགོས་འདུག་འདི་ཡི་ཁྱད་པར་ཤུགས་ཆེན་པོ་དཔེ་མཐོང་སོང་ར། ད་སྒྲ་སྙན་འདི་ང་ཚོ་གི་ག་ཚོད་ཀྱི་ད་གཟི་བརྗིད་ཡིན་མེད་དང་བདག་པོ་རྒྱབ་དགོས་མེད་ད་ང་རང་ཚོ་རང་གི་ར། རེད་རེད། ལགས་སོ། འདི་གི་རྗེས་ཀྱི་དྲི་བ་འདི་ངས་འདི་ཡིན་ད། ད་ཁྱོད་རང་གི་མི་ཚེ་གི་ནང་ལོགས་ལ་མིག་དཔེ་ལྟ་ས་ལབ་ཀྱི་རེད་བ། ང་ཚོ་ཨིན་སྐད་ཐོག་ཞུས་པ་ཡིན་ན་ཨིན་སི་པི་རེ་ཤན་ལབ་ཀྱི་རེད་བ། མིག་དཔེ་ལྟ་འོས་པ་ཅིག་འོ་འདི་འདྲའི་འདྲ་བོ་ཅིག་དམིགས་བསལ་འདྲ་བོ་འདི་འདྲའི་གི་ཡོད་ན། ད་ང་ཚོ་ད་ཟློས་གར་གྱི་ལམ་ནས་ད་བཞག་པ་ཡིན་ན་རོ། ད་ང་རང་གི་ཟློས་གར་དགེ་རྒན་རོ། ད་ང་རང་ཟློས་གར་དགེ་རྒན་རེད། ཨ་ནི་ཟློས་གར་ལམ་ནས་ཅིག་བཤད་པ་ཡིན་ན་ད་ང་རང་གི་ད་མིག་དཔེ་ལྟ་ས་ཡོད་ན་མེད་ན་འདི་ངེད་ཀྱི་རྒན་ལགས་ཨ་ནི་རྒན་བསམ་གཏན་ལགས་རེད། ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལ་ཡོད་ར། ད་ལྟའི་ཆ་ལ་ཁོ་རང་འཁྲབ་སྟོན་འགན་འཛིན་པ་གནང་གི་ཡོད་ར། ཨ་ནི་ཁོ་རང་ད་ང་2010ལོ་ལ་ང་ཚོ་ཟློས་གར་ཡུལ་ལྗོངས་ཊི་པ་ལ་འདུག་སེ་སླེབས་ཡོད་ར། ང་ཚང་མ། ཨ་ནི་ཊི་པ་ལ་བོད་ཀྱི་ཟློས་གར་ཚོགས་པ་ལ་འདུག་སེ་སླེབས་བྱས། ཨ་ནི་སྦྱང་དུས་སྐབས་སུ་ལ་ཁོ་རང་གིས་ཨ་ནི་སློབ་ཁྲིད་བྱེད་སྟངས་བྱས་ར། སློབ་ཁྲིད་བྱེད་སྟངས་བྱས། ཨ་ནི་ང་ཚོ་ལ་ཨ་ནི་བཀའ་མོལ་གནང་སྟངས་ཁོ་རང་གིས་ཨ་ནི་ལག་པའི་འཁྱེར་སྟངས་འགྲེལ་བཤད་རྒྱག་སྟངས་ཨ་ནི་ཚང་མ་གང་ཅིའི་ཐོག་ལ་དཔེ་ད་ང་ཚོ་ལ་ན་ཨིན་ཇི་སྐད་མ་to the point འགྲོ་བརྗོད་ར། ཚ་ག་ཚིག་ཞུ་ཞུ་མེད་པ་བྱས། ཁོ་དོན་དག་རྡོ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 ག་ཏག་ཏག་ཏག་འགྲེལ་བཤད་རྒྱག་གི་རེད། ང་ཚོ་ཡིན་ན་ཡང་ད་དཔེ་ཡག་པོ་མགོ་ཚོས་འདུག་ད་ང་ཚོ་ད་མ་འོངས་པ་དགེ་རྒན་ཆགས་ཡ་ར། ད་སྔོན་མ་2010ལོ་ལ་དགེ་རྒན་ཆགས་རྒྱུ་ར། ང་ཚོ་ག་ཚོད་རེད། དགེ་རྒན་ཡུལ་ལྗོངས་བྱེད་བཞིན་པ་ར། འདི་དུས་སྐབས་སུ་ལ་ད་མ་འོངས་པ་དགེ་རྒན་ཅིག་ཆགས་ཡ་རེད། ང་རང་འདྲ་བོ་ཅིག་ཆ་བཞག་ན་ད་རྒན་བསམ་གཏན་འདྲ་བོ་ཅིག་ད་ཆགས་ཡ་གི་ད་འདོད་པ་ཡོད་ཟེར་ར། ཁོ་རང་གི་བསླབ་སྟངས་དང་ཁོ་རང་གི་ད་ང་ཚོ་དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན་ར། ད་ཁོ་རང་གིས་ང་ཚོར་ད་བཀྲ་ཤིས་ཞོལ་པ་བསླབས་པ་རེད། ཨ་ནི་བཀྲ་ཤིས་ཞོལ་པ་བསླབ་དུས་སྐབས་སུ་ལ་ད་ང་ཚོ་དང་ད་དང་ད་ལ་ཁ་ནས་ད་བཏང་གོ་ར། ཁ་ནས་དང་ད་དང་ལ་ལག་པ་གིས་འཁྲབ་འདུག་བྱེད་གོ་ར། ད་ཁོ་རང་ཡིན་པས་ན་ང་ཚོ་འཁྲབ་ས་ནས་ཟློས་གར་རང་གིས་ཨ་ནི་རྔ་རྡུང་མཁན་སྐད་བཏང་བྱས་ར། ང་ཚོ་རྒན་ཕུན་ཚོགས་ལགས་སྐད་བཏང་། ཨ་ནི་འབུབ་བརྩམས་མཁན་སྐད་བཏང་འདུག་བྱས། ཨ་ནི་དངོས་སུ་ཁོ་རང་གིས་ཡོད་ད་དངོས་གནས་ཀྱི་ང་ཚོ་གི་སྡིངས་ཆ་སྒང་འཁྲབ་ཀྱི་ཡོད་ཀྱི་ཡོད། དེ་འདྲས་ཀྱི་ད་ང་ཚོ་ལ་འདི་སླེབས་བཅུག་རེད་ཡོད། ཨ་འདྲས་ད་དངོས་གནས་ཀྱི་འཁྲབ་ཀྱི་ཡོད་རེད། ད་ཁྱེད་ཚོ་རྔ་རྡུང་མཁན་རྒན་ལགས་ཁོ་རང་སྐད་བཏང་ནི་ང་ཚོ་གཅིག་སླེབས་ར། རང་བཞིན་གྱིས་ཨོ་ད་བཀྲ་ཤིས་ཞོལ་པ་སྦྱངས་ཡིན་འཁྲབ་ཡིན་བསམ་ཡས་འདྲ་བྱས། མ་འོངས་པ་བསླབ་ན་ཡང་ད་བསླབ་ཐུབ་ས་རེད་བསམ་ཡས་བྱས། དེ་འདྲས་ཀྱི་ཁོ་རང་གིས་ཨེ་འདྲས་བཟོས་ཡོད་ད། ཨ་ནི་ང་འོ་དེ་ཡི་ད་རྒན་ལགས་འདྲ་བོ་ཅིག་ད་ཆགས་ཐུབ་ན་བསམ། ད་ལྟ་ཡིན་ན་ཡང་ད་ལམ་ཁ་དེ་བ་ལ་ག་པར་ཐུག་པ་ཡིན་ན་རྒན་ལགས་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཁོ་རང་ལ་ག་དུས་ཡིན་ན་ད་སེམས་ལ་ཡོད་པ་རེད། རྒན་ལགས་རྒན་བསམ་གཏན་ལགས་རེད་ཁོ་རང་གཉིས། ལགས་སོ། ལགས་སོ། ཨ་ནི་འདི་གི་རྗེས་ཀྱི་དྲི་བ་འདི་ད་ད་ལྟའི་གི་དུས་ཚོད་ནད་ཡམས་འདིའི་རྐྱེན་གྱིས་ད་ང་རང་ཚོ་ཚང་མ་ནང་ལ་ཅིག་འཛུལ་བསྡད་ཡོད་རེད་བ། ད་ཁྱོད་རང་དགེ་རྒན་གྱི་ཅིག་ལས་ཀ་བྱེད་དུས་སྐབས་སུ་ལ། ནད་ཡམས་འདི་མ་སླེབས་སྔོན་ལ་ང་ཚོའི་གི་འཛིན་གྲྭའི་ནང་ལོགས་ལ་ཅིག་སློབ་ཁྲིད་བྱེད་སྟངས་དང་འདི་ཚང་མ་འགྲོ་བསྡད་ཡོད་རེད། ད་ནད་ཡམས་འདི་སླེབས་ནས་ཨ་ནི་ཏིས་ཅིག་འགྱུར་བ་ཤུགས་ཆེན་པོ་ད་དགེ་རྒན་ནང་དམིགས་བསལ་གྱི་དགེ་རྒན་ལ་ཅིག་གི་འགྱུར་བ་ཤུགས་ཆེན་པོ་ཞིག་ཐོག་ད་ང་ཚོ་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་བསླབ་པའི་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཁྱོད་རང་ངོས་ནས་ཨ་ནི་དགེ་རྒན་ཅིག་ཡིན་པའི་ཆ་ནས་ཨ་ནི་འཛིན་གྲྭའི་ནང་ལ་ཅིག་གི་སློབ་ཁྲིད་བྱེད་སྟངས་དང་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱེད་སྟངས་འདི་ལ་དགེ་དང་སྐྱོན་འདྲ་བོ་ཅིག་དམིགས་བསལ་འདྲ་བོ་དེ་འདྲ་གས་མཐོང་གི་འདུག་བས། ལགས་འོང་། ད་དེ་ད་ད་ལོ་ནས་བྱས་ནས་ང་ཚོ་གི་ད་དྲ་རྒྱའི་བརྒྱུད་ནས་ནི་འཛིན་གྲྭ་བསླབ་པའི་རིགས་ད་དུས་འགོ་མ་བཙུགས་རང་བཙུགས་རོ་ཤར་རོ། ད་ནད་ཡམས་དེའི་རྐྱེན་གྱིས་རོ། དེའི་སྔོན་ལ་ད་ང་ཚོ་ཨེ་འདྲའི་ཆགས་ཀྱི་རེད་བསམ་བསམ་གོ་རེ་ཡོད་མ་ར། ང་ཚོ་གི་ད་གྲ་སྒྲིག་ཡང་ཡོད་མ་རེད། ཨ་ནི་ད་ག་ལ་བསམ་བློ་ལ་ཡང་ཡོད་མ་ར། དེ་འདྲས་ཅིག་བྱུང་གི་རེད་བསམ་ནས། ཡིན་ནའི་ཡང་ད་ཐོབ་རྒྱག་གོ་རྒྱག་ལ་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་ཁེལ་དང་ཨ་ནི་དྲ་རྒྱ་བརྒྱུད་ནས་བསླབ་དགོས་ལབ་དུས་སྐབས་སུ་ལ་ད་ངེད་ཀྱིས་དང་པོ་ཨ་ནི་ལེགས་པའི་ད་ཆ་ཞུ་བས་ན་རོ། ད་ང་ཚོ་ལ་དགེ་རྒན་ལ་དཔེ་མང་པོ་ཤེས་སོང་ར། ད་ང་ཚོ་གི་ཨོན་ལའིན་ལེགས་ར། ང་ཚོ་ཐད་གཏོང་ཐད་ཀར་ད་འདུག་སེ་ཕྲུ་གུ་མཉམ་དུ་ལ་དྲ་རྒྱའི་བརྒྱུད་ལམ་དུ་ནོ། ད་འདི་ག་འདྲས་ད་སོ་སོ་སྔོན་ལ་ཤེས་ཀྱི་ཡོད་མ་ར། ད་འདི་ང་ཚོ་ག་བ་སུ་ལ་སྐད་ཆ་དྲིས་དགོས་ན་རེད། ཡུ་ཊུབ་ནང་ལྟ་དགོས་ན་རེད། འདི་ཚོ་ཚང་མ་སློབ་སྦྱོང་གསར་པ་ཅིག་ཤེས་ཀྱི་ཡོད་ར། ང་ཚོ་མ་འོངས་པ་ཡང་ཅིག་ག་ཟེར་དགོས་རེད། དེ་འདྲའི་ཐོག་ལ་ཡང་ལས་ཀ་བྱེད་དགོས་ཡ་ཅིག་ཁེལ་བ་ཡིན་ན་ང་ཚོ་སོ་སོ་སྤོབས་པ་ངང་ནས་ད་གྲ་སྒྲིག་ངང་ནས་བྱས་ཡོད་ར། དེ་འདྲའི་འདྲ་བོ་ཅིག་ང་ཚོ་གྲ་སྒྲིག་འདྲ་བོ་ཆགས་སོང་ར་ཡ། ཨ་ནི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་རེད། ད་ཁོ་རང་ཚོ་ཨ་ནི་ག་ཟེར་རེད། ཁ་པར་བརྒྱུད་ན་ཡིན་ན་རེད། ཨ་ནི་གློག་ཀླད་བརྒྱུད་ནས་ཡིན་ན་རེད། ཁོ་རང་ཚོ་ད་ཁོ་རང་ཚོ་ལ་ཡི་ར་དུས་ཚོད་པ་ཡོད། ཨ་ནི་དེང་སང་དུས་ཚོད་པ་ཡོད་འགྲོ་ར། ད་ཁོ་རང་ཚོ་པ་ཡོད། ཨ་ནི་སྤྱི་བཏང་ནས་ནམ་རྒྱུན་ཁོ་རང་ཚོ་རྩེད་མོ་འདྲ་བོ་ད་ང་ཚོ་ལས་ཀ་ར་ད་ཨོན་ལའིན་གེམ་སི་མང་པོ་ཡོད་ར། དེ་འདྲས་ལ་མགོ་འཐོམ་དེ་ད། ད་ད་ལྟའི་འདྲ་བོ་ཆ་ཡོད་ན་ད་གུ་གལ་མིཊ་ནང་ང་ཚོ་སློབ་སྦྱོང་ཁྲིད་ཀྱི་ཡོད་ར། ད་གུ་གལ་མིཊ་དེ་ག་འདྲས་ཡིན་པས་དེ་ཁོང་ཚོ་གིས་ཚང་མ་ཤེས་འདུག་ད། འདི་དང་མཉམ་དུ་ལ་ནང་ལས་བཀོད་དུས་ང་ཚོ་PDFལ་ནས་བཟོས་ཡོད་ར། ད་དངོས་གནས་ང་ཚོ་ད་PDFདང་པོ་བཟོས་ཀྱི་ཡོད་མ་ར། དེ་ང་ཚོ་གིས་བཟོས་ཡ་ཁོ་རང་ཚོ་གིས་ཨ་ནི་PDFཁ་ཕྱེ་སྟངས་དང་ཡང་བཟོས་སྟངས་དང་དེ་ཚོ་ཚང་མ་དོ་སྣང་སླེབས་ཤག་ད་འདི་ལེགས་པའི་ཆ་ཞིག་རེད་ཤག་ར་ཡ། ད་ག་ཟེར་རེད། ད་དཀའ་ལས་ཁག་ཁག་ལབ་རེད། ད་སྐྱོན་ཆ་འདྲ་བོ་ར་འདི་ཞུས་པ་ཡིན་ན་ར། ཨ་ནི་ད་སློབ་ཁྲིད་བྱེད་པའི་སྐབས་སུ་ད་སྤུ་གུ་དངོས་སུ་མདུན་ལ་མེད་དུས་ཨ་ནི་ད་དཔེ་དཀའ་ལས་ཁག་པོ་འདུག་ད་ང་འདྲ་བོ་བྱས་ན་སྤུ་གུ་ལ་ཞབས་བྲོ་བསླབ་དགོས་ར། ད་སྤུ་གུ་ཞབས་བྲོ་བསླབ་དུས་ད་ལག་པ་དེ་ཡར་བཀྱག་ལབ་དུས་ཡང་ཁ་པར་མདུན་ལ་བཞག་ནས་ད་བསླབ་དགོས་ར། ད་ངེད་ཀྱི་ཡོ་དེ་ལ་ངེད་ཀྱི་ལག་པ་གཡས་པ་དེ་ཡར་བཀྱག་ར། སྤུ་གུ་ལག་པ་གཡོན་མ་དེ་བཀྱག་ཡང་འདི་མ་རེད། ལག་པ་འདི་རེད་ལབ་ནས་ཡང་འདི་ཕྲུག་འདི་པར་དེ་ལ་ཡང་ཁོ་ལྷག་བསྡད་བཞག་དཀའ་ལས་ཁག་པོ། ད་སྤུ་གུ་དངོས་སུ་མདུན་ལ་ཡིན་ན་སྤུ་གུ་ལག་པ་འདི་བཀྱག་པར་ད་ལ་ངེད་ཀྱི་ལག་པ་ཡར་བཀྱག་བྱས་འདི་ཆུ་བྱས་ཡོད་ར། ད་ལབ་པ་ཡོད་ར། ཨ་ནི་འདི་དང་མཉམ་དུ་བྱས་ད་ནང་ལས་འདྲ་བོ་ཞིག་བསྐུར་བ་ཡིན་ན་རེད། གཞས་འཁྲབ་པའི་གསར་པ་འདྲ་བོ་ཞིག་ལ་མཉམ་གཞས་གསར་པ་ལབ་ཡིན་ན་ད་ཁྱེད་རང་ཚོ་འདི་སྦྱང་ཤོག་ཨ་ལབ་དུས་ང་ཚོ་སློབ་གྲྭ་དུས་ཚོད་སྐབས་སུ་ལ་སྦྱང་ཤོག་ཨ་ལབ་དུས་སང་ཉིན་དེ་ལ་རྒྱུགས་སྤྲད་ཡོད་རེད། ཁོ་མ་ཤེས་ན་ག་ཅིག་ནས་ཤེས་མ་སོང་ལབ་ཡོད་རེད། དྲི་བ་བཀོད་ཡོད་ར། ད་ད་འདི་འདྲ་བོ་བྱས་ན་ཁོ་ཡོད་མ་རེད། ད་ང་ཚོ་སྤུ་གུ་དཔེ་མང་པོ་ཡོད་ར། ད་ཁྱེད་རང་ཚོ་སོ་སོ་བཀོད་ན་སྤུ་གུ་དངོས་སུ་ད་ཁོ་རང་ཚོ་སྦྱང་མཁན་དང་ཤེས་མཁན་དེ་ཚོ་གིས་ཁོ་རང་ཚོ་བསྐུར་ལི་ར། ཡིན་ནའི་ད་མེད་མཁན་ཅིག་ད་ཡོད་མ་རེད། ད་ཁོ་ག་ཅིག་སོ་ལབ་ན་ལན་མ་རྒྱབ་ན་ཡང་ད་ང་ཚོ་ད་གོ་བ་འཚོལ་ག་འགྲོ་ར། འོ་འདུག་སེ་བྱས་ནས་ད་སྐྱོན་འདྲ་བོ་ཞིག་འདུག་སེ་ཆགས་ཀྱི་འདུག་ར། དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ད་སློབ་གྲྭ་འདི་ཚུགས་རོགས་བྱས་ན་ང་ཚོ་འགྲམ་ལ་ཡོད་རོགས་བྱས་ན་བསམ་ཡས་བརྗོད་ར། དེ་འདྲས་ཀྱི་ད་བསམ་བློ་ཤུགས་ཆེན་པོ་འཁོར་གྱི་འདུག་ང་ཚོ། སྤུ་གུ་དེ་ལ་གཏོར་མི་གཏོང་། མཚམས་མཚམས་འདི་ཡོང་གི་འདུག་ང་ཚོས་ང་ཡི་སྔོན་མ་དགེ་རྒན་བྱེད་མཁན་རོ། འཛིན་གྲྭའི་སྐབས་སུ་ལ་བསླབ་དུས་སྐབས་སུ་ལ་སྤུ་གུ་དེ་མ་ཉན་པ་ཡིན་ན་ང་ཚོ་ཏིས་ཏིས་ཡང་མཚམས་མཚམས་ལག་པ་བརྐྱང་གི་ཡོད་རེད་བ། ད་དེ་ཨོན་ལན་ནང་སླེབས་དུས་ཡང་ཏིས་ཅིག་དགེ་རྒན་ལ་ཡང་ང་ཚོ་ག་ལབ་ད་ཅེ་ལེན་ཇིང་ལབ་ཡོད་རེད་བ། ཅིག་བཟོད་པ་སྒོམ་ཡ་སྦྱང་ཡ་འདྲ་བ། སྤུ་གུ་དེ་མ་ཉན་པ་ན་ད་རྡུང་ནི་ཐུབ་མ་རེད་བ། རེད་རེད། ཨ་ནི་ཚིག་སྡུག་ཅག་ཡིན་དུས་ལབ་ཐུབ་མ་རེད་བ། དེ་ག་ཅིག་བ་ད་འདི་ག་ལ་དགེ་རྒན་སོ་སོ་ཡང་བཟོད་པ་སྒོམ་ཡ་ད་ག་རེ་ཡིན་ནའི་ཡིན་གྱི་དེ། ལེགས་པའི་ཆ་མང་ང་འགྲོ་མཐོང་ཡོད་རེད་བ། སྐྱོན་གྱི་ཆ་ད་ལས་ཀ་ག་རེ་མོ་ག་རེ་བྱེད་ནའི་ལེགས་པའི་ཆ་སྐྱོན་གྱི་ཆ་ཡོད་རེད་བ། ད་ལྟའི་འདི་ལ་ད་གནས་སྟངས་འདི་ལ་གཞི་བཞག་ནས་ལེགས་པའི་ཆ་མང་པོ་ཞིག་འདུག་རེད་བ། མོ་རང་འདྲ་བོ་ཆ་བཞག་པ་ཡིན་ན་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ལྟ་ལབ་དང་ལབ་བཞིན་པ། རེད་རེད། དེ་ད་ལྟ་སྐད་ཆ་མ་བཤད་སྔོན་ལ་ད་ལྟ་མོ་རང་ད་སློབ་ཚན་ཁྲིད་ཚར་ཟེར་ཞེས་ར། རེད་རེད། ལགས་སོ། ཨ་ནི་ངེད་ཀྱི་དྲི་བ། ད་དྲི་བ་ཏིས་ཅིག་མང་དྲགས་སོང་། ཨ་ནི་འདི་གི་རྗེས་ལ་ཨ་ནི་ངེད་ཀྱི་རྣམ་པ་ཚོ་མོ་རང་གི་ད་ཅིག་གི་རྩལ་ལ་རོ་ཡོད་ནི་མེད་ནི་ཨ་ནི་གཞས་བཏང་ཡ་ད་གཞས་འཁྲབ་ཡ་ད་དེ་འདྲའི་ཅིག་འདུག་ར། ད་ད་ལྟ་ཅིག་གི་གཞས་འཁྲབ་ཡ་འདི་ད་དམིགས་བསལ་གྱི་ད་ཁག་པོ་འདྲ་བོ་ཆགས་ས་རེད། ད་ལྟ་ཕྱི་ལོགས་ལ་ཆར་པ་འདྲ་བོ་རྒྱག་གི་འདུག་ར། ཨ་ནི་སོང་ཙང་ད་ལྷན་རྒྱས་ཚོ་མ་ཉོ་བའི་ཆེད་དུ་ལ་ཨ་ནི་མོ་རང་ལ་ངེད་ཀྱི་དམིགས་བསལ་གྱི་ཨ་ནི་གཞས་རོལ་ཆས་ཀྱི་མཉམ་དུ་ཨ་ནི་གཞས་ཤིག་བཏང་རོགས་ཞེས་ལབ་ཞུ་ཡ་ར། ནའོ། ད་གཞས་དེའི་མིང་ལ་ཨ་ཀྲུང་ལགས་རེད། ཨ་ནི་གཞས་དེ་ད་ང་རང་གི་དགའ་ཤོས་ནང་ནས་གཅིག་རེད། ད་ཆུང་དུས་ནས་བཏང་གི་ཡོད་ར། ཨ་ནི་ད་རེས་ནས་ད་དེ་གོ་སྐབས་འདི་འཇུས་བྱས་ཨ་ནི་གཞས་ད་ག་རང་བཏང་གི་ཡིན། ཨ་ཀྲུང་ལགས། ཨ་སྙན་པོ་བྱུང་ཡོད་རེ་བ་ཡོད་ཚང་མ་ལ། དེ་ལ་ངས་འདི་ལ་ཡང་ད་དམིགས་བསལ་གྱི་ད་ཁྱོད་རང་འདྲ་ཆ་བཞག་ན་ངོ་དེབ་བརྒྱུད་ནས་མི་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད་རེད་བ། ཁྱོད་རང་ལ་ཡང་མིག་དཔེ་ལྟ་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ནི་དམིགས་བསལ་གྱི་ང་ཚོའི་གི་བོད་པའི་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་ཁྱོད་རང་ངོས་ནས་ཅིག་གི་ལན་འདྲ་བོ་དེ་འདྲ་གང་ཡོད་ན། ནའོ། ད་ག་ཞུ་ཡིན་ཟེར་ན། མཐའ་མ་དེ་ལ་ད་ ད་ང་རང་གི་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན་རོ། སྔོན་མ་ང་ཚོ་གི་དུས་ཚོད་སྐབས་སུ་ལ་ད་གཞས་ཤེས་ཀྱི་ཡོད་ན་རེད། སོ་སོ་ལ་ད་ང་ཚོ་སྒྱུ་རྩལ་ལབ་ར་རྩལ་ཊེ་ལེན་ཊི་ལབ་ར་ག་རེ་ཡོད་པ་ཡིན་ན་ང་ཚོ་དུས་ཚོད་སྐབས་སུ་སྟོན་ཆོག་ཆོག་མི་འདུག་ཨ་ཡ། ད་ཅིག་སྟོན་པ་ཡིན་ནའི་ཁོ་ད་བརྒྱུད་ལམ་འགྲོ་ཡག་པོ་མེད་རྒྱུ་ཅིག་ཡོད་ར། ད་ད་ལྟའི་རོ་ཆ་བ་ལས་ཆ་བཞག་ན་ཨ་ནི་ང་ཚོ་གི་སོ་ཤལ་མི་ཌི་ཡ་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་བརྒྱུད་ལམ་ད་འདི་དཔེ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ད་དོན་གཉེར་ཡང་དཔེ་མང་པོ་འདུག་རོ་ཡ། ཨ་ནི་འདི་ཚང་མ་ལ་ག་རེ་ཞུ་ཡིན་ན་མུ་མཐུད་ནས་ད་དོན་རོ་ནང་ལ་ནི་ཞུ་ཡིན། ད་འདི་གོ་སྐབས་འདི་དཔེ་ཡག་པོ་འཇུས་བྱས་རོ། ང་ཚོ་སྤྱི་ཚོགས་དྲ་ལམ་འདི་གོ་སྐབས་འདི་འཇུས་བྱས་སོ་སོ་ལ་རྩལ་ག་རེ་ཡོད་པ་ཡིན་ན་སོ་སོ་གི་ད་བོད་གཞས་ཙམ་མ་རེད་རོ། གཞས་བཏང་ཡ་ནང་ནས་བོད་གཞས་ཙམ་མ་རེད། སོ་སོ་རྒྱ་གར་གཞས་ཡག་པོ་བཏང་གི་ཡོད་ན་དོན་རོ་ནང་། ཨིན་ཇི་གཞས་ཡག་པོ་འཁྲབ་ཀྱི་ཡོད་ན་དོན་རོ་ནང་། སོ་སོ་གི་རྩལ་ཡོད་པ་ན་རྩལ་འདི་ལ་ཡག་པོ་འཇུས་བྱས་རོ། འདི་གི་བརྒྱུད་ནས་ཨ་ནི་ད་དུང་ཡང་ཡར་རྒྱས་ད་མང་པོ་ཞིག་བཏང་ཡོད་རོ། ད་ང་ཚོའི་གི་དཔེར་ན་ཆ་བཞག་ན་ད་ཁོ་རང་སྤུ་གུ་གཅིག་གིས་རྒྱ་གར་གཞས་ཧང་སང་ཡག་པོ་བཏང་གི་ཡོད་ན་ཁོ་རྩལ་རོ། ད་འདི་རྩལ་རེད། ཁོ་རང་གི་སྐད་ཡག་པོ་རེད། བཏང་བཏང་རྒྱ་གར་གཞས་བཏང་ད་ནི་ཉི་མ་གཅིག་ཁོ་རང་གི་བོད་གཞས་བཏང་བྱས་ནི་རྒྱ་གར་གཞས་ནས་བོད་གཞས་ལ་མར་སླེབས་བྱས་ནི་ང་ཚོ་གི་རིག་གཞུང་ལ་དུས་དོ་སྣང་སླེབས། ཨ་ནི་གཞས་བཏང་ཡང་ཁོ་རང་གིས་བལྟས་ཡོད་ར། རྒྱ་གར་གཞས་བཏང་དུས་ག་འདྲས་འདུག་བོད་གཞས་བཏང་དུས་ག་འདྲས་འདུག་ཟེར་ནས་སོ་སོ་གིས་ཉམས་ཞིབ་བྱས་བྱས་ཡང་བོད་གཞས་ལ་ཡང་ཁོ་གོ་སྐབས་ཅིག་རག་འགྲོ་ར། དང་ཨ་ནི་ཁོ་རང་ལ་ཡང་བོད་གཞས་ཡག་པོ་ཤེས་ཀྱི་རེད། ཨ་ནི་ཁོ་རང་རྒྱ་གར་གཞས་བཏང་རྒྱུ་ད་ང་ཚོ་ཕྱུ་པ་གྱོན་པ་ཡིན་ན་ཨ་ནི་འདི་ག་ལ་ད་རྒྱན་ཆ་འདྲ་ཞིག་བཏགས་ཡོད་ན་ཁོ་ད་རྒྱན་ཆ་འདྲ་ཆགས་འགྲོ་ར། རྒྱ་གར་གཞས་དེ་ཡོད་ར། ད་གཙོ་བོ་ང་ཚོ་རིག་གཞུང་གཅེས་འཛིན་བྱས་རེད། ང་ཚོ་ད་མིའི་ལུང་པ་ལ་སྐྱབས་བཅོལ་བསྡད་ཡོད་རེད། རིག་གཞུང་གཅེས་འཛིན་བྱས་དཔེ་གལ་ཆེན་པོ་རེད། ཡིན་ནའི་ཡང་ད་མི་ཚང་མ་གིས་རིག་གཞུང་རིག་གཞུང་ལབ་དེ་འོ་ར། རིག་གཞུང་འདི་སོ་སོ་ལ་ད་ག་སོ་རེད། ཁྲེལ་སྐྱོ་སྐྱོ་རོ་ད་ལྗིད་ཁོག་ཅིག་ཡོད་ར། མི་ཨེ་འདྲ་ང་ཚོ་ལས་ཀ་རུ་ན་ཁྲེལ་རོགས་བྱེད་ཡོད། དེ་འདྲས་མ་གནང་བ་བྱེད་རོགས། རིག་གཞུང་དེ་དུས་ཚོད་སོ་སོ་དུས་ཚོད་སྤྲད་རོགས་བྱེད་ཁོ་རང་ལ་རོགས། རིག་གཞུང་འདི་ལ་ལམ་སང་ཅིག་གི་རིག་གཞུང་སྦྱང་གི་ཡིན་ཤེས་མ་སོང་ན་ལམ་སང་ད་ང་ཚོ་ཨིན་ཇི་སྐད་ཐོག་ཞུ་བ་ན་ད་གིབ་ཨབ་ལབ་ར། གིབ་ཨབ་ཆ་ནས་ལམ་སང་ཁོ་ར་ཨེ་འདྲས་གཡུག་མ་བཞག་བྱས། སྔོན་ལ་རིག་སོ་སོ་ག་རེ་ཤེས་ཀྱི་ཡོད་རྩལ་གཞས་འཁྲབ་པ་ཡག་པོ་ཤེས་ཀྱི་ཡོད། རྒྱ་གར་གཞས་ཨིན་ཇི་གཞས་བཏང་ཡག་པོ་ཤེས་ཡོད། འདི་ལ་སོ་སོ་ཁྲག་ཁྲག་བཟོས་རོགས། འདི་སོ་སོ་གི་འདི་གི་བརྒྱུད་ལམ་ལ་བརྟེན་བྱས་ཨ་ནི་ག་ལེ་ག་ལེ་མར་བོད་གཞས་ལ་བཏང་ཡ་བྱས། ཨ་ནི་བོད་གཞས་ཀྱི་རིག་གཞུང་ལ་མར་ཉམས་ཞིབ་བྱས་བྱས། ཨ་ནི་ག་ལེ་ག་ལེ་འདུག་ཕྱིན་པ་ཡིན་ན་ཨ་ནི་རིག་གཞུང་འདི་ཡང་ཡག་པོ་ཤེས་ཀྱི་རེད། ཨ་ནི་འདིའི་སྒང་ལ་ཨ་ནི་ད་ང་ཚོ་རྒྱ་གར་སྐད་ཤོད་ན་སོ་ནེ་པེ་སུ་ཧ་ག་ལ་འོ་འདི་འདྲའི་རོགས་ཆགས་ར། འདི་སུ་གང་མང་མང་དོན་རོགས་གནང་། སྤྱི་ཚོགས་བརྒྱུད་ལམ་འདི་ཨ་ནི་བེད་སྤྱོད་བྱས་བྱས་ཨ་ནི་གང་མང་མང་དོན་རོགས་གནང་ལ་ནི་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ལགས་སོ། ཨ་ནི་དེ་རིང་གི་ང་ཚོའི་གི་ལེ་ཚན་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མོ་རང་ལ་དམིགས་བསལ་གྱི་ངས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། མོ་རང་གིས་ད་ལྟ་ངེད་ཀྱི་འདུག་ལན་བཏང་བ་དང་མོ་རང་གིས་ལམ་སང་ཁོ་ར་ཡ་ལན་སྤྲད་སོང་རོ། འདི་ག་དངོས་གནས་དགའ་པོ་བྱུང་སོང་། ཨ་ནི་མོ་རང་བྱས་ད་ལྟ་བར་དུ་ཅིག་གི་སྤྱི་ཚོགས་ཀྱི་བརྒྱུད་ལམ་གྱི་ཐོག་ནས་མི་མང་པོ་ཅིག་ལ་ད་ལྟ་ནང་ལ་བསྡད་དུས་མོ་རང་གིས་སྣང་བ་སྐྱིད་པོ་བཟོས་འདུག་གཞས་འཁྲབ་འདུག་གཞས་བཏང་འདུག་ཨ་ནི་ཚང་མས་ཀྱི་ལྟད་མོ་ལྟ་མཁན་ཚང་མས་ཚབ་ཞུས་ནས་མོ་རང་ལ་ངས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་མཉམ་དུ་མོ་རང་གི་ད་ལྟ་ཡུ་ཊུབ་ཀྱི་འདི་ཡོད་རེད། ཅེ་ནལ་ཚོགས་པ་ལ་ཡོད་རོ། འདི་ཡོད་རེད། ངེད་ཀྱི་ད་ལྟ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཆ་ཚང་ཅིག་བླུགས་བཞག་པ། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རེབ་བྱས་ཡིན་ན་རེད། ཕར་འཐེན་ཡིན་ན་རེད། ཚུར་འཐེན་ཡིན་ན་རེད། ཚང་མ་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ལྕགས་པོ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།